འཇུ་ལེ། ཡ་ཇུ། ད་ཡང་སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་དང་བཞུགས་ཏེ་ཡོད་མཁན་ནི་ཆོས་གྲོགས་ལྷན་རྒྱས་ལ། འདི་རིང་ང་དང་ད་རྒྱུན་ཆགས་གསུམ་པ་དང་འགོ་འཛུགས་ཏེ་ཡིན་ནོ། འདི་རིང་ང་དང་དེ་ཐུགས་ལ་ཞུ་ཅི་ཕྱིན་ཧ་ལ། ད་རྒྱུན་ཆགས་གསུམ་པོ་མཁྱེན་ཧ་ལ། ད་རྒྱུན་ཆགས་གསུམ་པ་རྒྱུན་ཆགས་གསུམ་པ་མི་རིང་བཞུགས་ཟེར། རྒྱུན་ཆགས་གསུམ་པོ་ཅི་ཡིན་ཟེར་ན་མདོ་འདོན་པ་ཟེར། མདོ་འདོན་ཟེར་ན། ད་ཤེས་རབ་སྙིང་པོ་ཡིན་འགྲོ། དཀོན་མཆོག་རྗེས་དྲན་ཡིན་འགྲོ། ཡ་དེ་ནས་རྡོ་རྗེ་གཅོད་པ་ཡིན་འགྲོ། བརྒྱད་སྟོང་པ་ཡིན་འགྲོ། དེ་ཚོ་དེ་སངས་རྒྱས་སུ་གསུངས་ཤིག་ག་དང་། སུ་ལ་མཛད་དོ་སང་སྐྱོར་ར་མཛད་སོང་། དེ་ལ་མདོ་འདོན་པ་ཞུ་ཨ། མདོ་འདོན་པ་ཞུ་ནོ། ཧེ། ཤོད་པ་སང་ད་དུས་རྒྱུན་ནས་ངེད་ཅག་ཞལ་འདོན་མང་པོ་མཛད་གྲུབ་པ། མཛད་ནང་དེ་ནས་མདོ་གཅིག་གཅིག་དཀར་མེད་དེ་ནས་ཞལ་འདོན་མཛད་དོ་སོང་། ཡང་ན་ཤེས་རབ་སྙིང་པོ་ཙོགས། ཡང་ན་དཀོན་མཆོག་རྗེས་དྲན་མཁྱེན་མི་མཁྱེན་ན། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་བཅས་པའི་དམ་པ་བདེ་བར་གཤེགས་པ་འཇིག་རྟེན་མགོན་པོའི་སྐྱེས་བུའི་དུས་ལས་ཁ་ལོ་སྒྱུར་བ་ལྷ་རྣམས། ལྷ་དང་མི་རྣམས་ཀྱིས་གསུངས་པ་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞུ་མི་ཡ། འོ་དེ་དཀོན་མཆོག་རྗེས་དྲན་གྱི་མདོ་ནོ་ཡ། དེ་ང་དང་ཅི་ཡ་ད་སེམས་ཤེས་རབ་སྙིང་པོ། ཤེས་རབ་ཤེར་སྙིང་མདོ་ནོ། དེ་དེ་ཙོགས་ལ་ད་སངས་རྒྱས་གསུང་ཅིག་དཀར་མེ་འདོན་ན་མཛད་ན་རྒྱལ་ལ་ཀ་ནོ་ཞུ། འོ་ཡ་དེ་མདོ་འདོན་པ་གཅིག་བྱོན། དེ་གཉིས་པ་པོ་ཕྱག་འཚལ་ཅེས། ཕྱག་འཚལ་ལུས་ཀྱི་སྒོ་ནས་ཕྱག་འཚལ་ཅེས། ངག་གི་སྒོ་ནས་ཕྱག་འཚལ་ཅེས། ཡིད་ཀྱི་སྒོ་ནས་ཕྱག་འཚལ་ཅེས། འོ་དེ་ཚང་མ་ད་སྟེང་དུ་ཡོང་བ་ནོ། དེ་ནས་གསུམ་པ་པོ་བསྔོ་བ། དེ་མཇུག་པོ་ལ་དེ་ང་དང་ཆོས་ག་ཟུག་ཞིག་མཛད་ནང་། ང་ཐོག་ཕི་ཐོག་ག་ཟུག་ཞིག་མཛད་ནང་དེ་རྣམས་ལ་དེ་དགེ་བ་པོ་བསྔོ་འོ་ས་ནོ། དེ་ནས་སེམས་ཅན་ཚང་མའི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་གྱུར་ཅིག་བསམ། བསམ་སྟེ་ཡང་མིན་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བསྔོ་བ་པོ་དཀར་མེ་མཛད་དོ་སོང་། འོ་དེ་བ་ལ་རྒྱུན་ཆགས་གསུམ་པ་ཞུ་རུ་བ། ད་རྒྱུན་ཆགས་གསུམ་པའི་སྒོ་ནས་ད་ང་དང་ཞུས་ཚར། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་། ཞབས་སུ་བསྡམས་པ་དང་། ཞབས་སུ་བསྡམས་པ་ཟེར་ན་ང་དང་རྫུ་འཕྲུལ་གྱི་རྐང་པ་བཞི་དང་ལྡན་པ། འོ་ཡ་བདེ་བར་གཤེགས་པ་ལའང་འཇིག་རྟེན་མཁྱེན་པ་སྐྱེས་བུའི་དུས་ལས་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་མཁྱེན་ཧ་ལ། མ་རིག་གཉིད་ལས་སངས། ཤེས་བྱ་ལ་བློ་གྲོས་རྒྱས། བཅོམ་ཟེར་ད་ལ་བདུད་བཞིའི་དགྲ་བཅོམ། ཚོགས་གཉིས་ཀྱི་དཔལ་དང་ལྡན། འདས་ཟེར་ན་སྲིད་པ་དང་ཞི་བའི་མཐའ་ལ་འདས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ། འོ་ད་ཤཱཀྱ་རྒྱལ་བ་ཟེར་ན་སངས་རྒྱས། བདུད་བཞིའི་དགྲ་ལས་རྒྱལ་བ་ནས་རྒྱལ་བ། ཤཱཀྱ་ཐུབ་པ་ཟེར་ན་ཁོང་དེ་རིགས་ཀྱི་ནོག་པ་ཧ་ལ། ཕྱག་འཚལ་ཏེ་སྒོ་གསུམ་གུས་པས་འདུད་དོ། མཆོད་དོ་སྐྱབས་སུ་མཆིའོ། འོ་ཚུགས་པ་ད་ང་དང་ཞུས་ཚར་ཏེ། ད་དེ་རིང་། གང་ཚེ་གང་ཉིད་གཙོ་བོ་ཁྱོད་བསམ་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། ད་བདེན་པ་ཧ་ལ་ཆེ་མ་སང་ཅེས། གང་ཚེ་ཟེར་ན་ནམ་ཞིག་ཟེར་ནོ་ཧེ། ག་དུས་པའི་ཀ། ག་དུས་པའི་ཀ་གང་ཉིད་ཟེར་ན་ང་དང་མི་དང་ལྷ་ཚང་མ་རྐང་པ་གཉིས་པ་ཟེར་ནོ། དེ་དུད་འགྲོ་ཀུན་ལ་རྐང་པ་བཞི་པ་ཟེར་ནོ། འོ་ཡ། དེ་ནས་གསུངས་པ་སང་གང་ཚེ་གང་ཉིད་གཙོ་བོ་ད་རྐང་པ་གཉིས་ཀྱི་ནང་ནས་མཆོག་ཏུ་གྱུར་པ། ལྷའི་ནང་ན་མཆོག་ཏུ་གྱུར་པ། མིའི་ནང་ན་མཆོག་ཏུ་གྱུར་པ་པོ་སུ་ནོ། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་པོ་ནོ། གང་ཚེ་གང་ཉིད་གཙོ་བོ་ཁྱོད་ཉིད་ན་སྟ་མ་ན་མཉམ་པོ་ན་ཀ་རུ་བསམ་ག་ནོ། ལུམ་བི་ནི་ཚལ་དུ་བསམ་ག་ནོ། སུ་བ་བསམ་ག་ནོ། ཡུལ་གྱི་མ་ལན་ཅེ་ལ་བསམ་ག་ནོ། སྐྱབས་སྟ་མ་བསམ་དེ་ནི། ས་ཆེན་འདི་ལ་གོམ་པ་བདུན་བོར་ནོ། འོ་ད་འཇིག་རྟེན་པའི་ཀ་དེ་ནི་ཤར་ལ་གཟིགས་ཏེ་གོམ་པ་བདུན། ལྷོ་བ་གཟིགས་ཏེ་གོམ་པ་བདུན། ནུབ་བ་གཟིགས་ཏེ་གོམ་པ་བདུན། བྱང་བ་གཟིགས་ཏེ་གོམ་པ་བདུན། འོ་ཡ། འོ་དུ་ཅི་ཡ་ཛ་ན་ངན་པོ། དེ་ནི་ཞབས་པའི་མར་རེ་རེ་ནི་མེ་ཏོག་པདྨ་རེ་འཁྲུངས་ཏེ་ཞབས་ན་ཐལ་བའི་ཀ་ཞབས་པ་ཐལ་བ་མ་གོས་ཀ་ནོ་བ་ལ། འོ་དེ་འོ་ལ་དེ་ནི། གོམ་པ་བདུན་བོར་ང་བཏང་ཟིན་མ་ན་ད་ཅོག་ཙེ་ག་པའི་ཀོ་རེ་བོར་ཟེར་ཙོགས། དེ་ནས་ཁོ་མ་ན་པེ་ནེ་བོར་ཏེ་བོར་ཏེ་ན་བོར་མ་ནོ། གོམ་པ་བདུན་བོར་ནས་ཟེར་ན་གོམ་པ་བདུན་བརྒྱབ་སྟེ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། ད་ཏེ་ཏེ་ཐུགས་བསམ་མི་ས་རང་སྐྱབས་འཁྲུངས་མ་ཐག་དེ་ནི་ང་ཡི་འཇིག་རྟེན་པའི་ཀ་དེ་དག་ས་ཟུག་པ་ཙམ་ཞིག་དེ་ནི་སྐྱེས་བུ་དམ་པ་ཆེན་མོ་སྐྱོད་དེ་ཡོད་འགྲོ། ཙམ་ཞིག་ལྷ་ཆེན་མོ་ཡོད་འགྲོ། ཡ་དེ་ནི་རྒྱལ་པོ་ཆེན་མོ་ཡོད་འགྲོ། ཡ་ཅི་ཡང་ཅི་དེ་ཚང་མའི་ནང་ནས་མཆོག་ཏུ་གྱུར་པ་པོ་ང་མ་ནི་སུའང་མེད་མཁན་ལོག་མ་ཁོང་ནང་ཁོ་རང་ཙབ་དེ་ནི་འཁྲུངས་མ་ཐག་དེ་མོ་ཙེ་པོ་དེ་བདེན་པ་ཧ་ལང་ཤེས་ཡིན་ནོ། ཡིན་ནོ་ཡིན་ནོ་བ་མེད་ནོ། ང་དང་སེམས་ཕྲུ་གུ་སྐྱེས་ཏེ་དེ་སུའི་ལོ་གཅིག་སུའི་ལོ་ཕེ་རང་གཉིས་དུས་རེ་མ་ནི་ཨ་ཕ་ཨ་མ་བ་ཟེར་ཉན་ནི་མེད་ནོག་པ། སྐྱབས་སྐྱེས་ཏེ་དེ་ནི་ཨི་ཙོ་ཞལ་ཏ་སུང་ཟེར་ཆེ་བཏང་བ་བོར་སོང་། ཨ་ཕ་ཨ་མ་ཟེར་ཉན་ནི་མ་ཉན་ནི་བ་ཉན་ནི་མ་ནོག་པ། བཅོམ་ལྡན་འདས་འཁྲུངས་མ་ཐག་འོ་ཟུག་མོལ་གང་ང་ནི་འཇིག་རྟེན་འདི་ན་མཆོག་དེ་ང་འཇིག་རྟེན་ལ་ད་ལྟ་ས་ཚུགས་པ་སྟོན་པ་དང་ལྷ་མང་པོ་བྱུང་ཏོག་དེ་ཚང་མ་ཡང་མཆོག་ཏུ་གྱུར་པ་པོ་ང་ཡིན་མོལ་གང་ནོ། འོ་ཡ་ད་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ད། འཁྲུངས་མ་ཐག་དེ་ནི་པ་ཆོས་ཚང་མའི་གནས་ལུགས་མཁྱེན་མཁན་ནི་མཁས་པ་ཡིན་མཁན་ང་དང་ཚང་མ་ཧ་གོ་རུག་འོ་དེ་ལ་དེ་ནི་སྒོ་གསུམ་མཁྱེན་དང་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནི་གུས་པས་འདུད་དེ་ཕྱག་འཚལ་ལེ་ཞུས་ཏེ་ཡོང་། ཤོད་ས་འོ་ཡ། དེ་ཚེ་མཁས་པར་གྱུར་ལ་ཕྱག་འཚལ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། དེ་ནི་ད་སྐུ་བོ་ག་ཟུག་ག་དང་སྐུ་བ་མ་ནི་མ་ནི་མ་ནི་མཇལ་བ་ཙམ་གྱིས་ཁོ་རང་སེམས་ཁོ་རང་ཁམས་སངས་ཆ་ཅེས་ཀྱང་བ་ནི་རྣམ་དག་མ་ནི། ན་ཀུང་ཡུན་ཏི་ཡོད་མཁན་ཙོགས། གདོང་ང་ཟེར་པ་ཡོད་མཁན་ཙོགས། ཡ་མིག་ཏི་ལི་ཡོད་མཁན་ཙོགས། ཡ་དེ་ནི་མགོ་ལག་ལག་ཡོད་མཁན་ཙོགས། དེ་ཙོགས་མིན་མཁན་པད་མ་ནི་ཁོ་རང་མ་ནི་མཇལ་བ་ཙམ་གྱིས་མ་ནི་སེམས་དགའ་ཡལ་ཡལ་ཆ་ཅེས་ཀྱང་རྣམ་དག་སྐུ་མངའ་ཟེར་བ་དེ་སྐུ་མངའ་ཟེར་ན་ཡོད་པའི་དོན་དག་ནོ་ཧེ། མོ་མངའ་ཟེར་མངའ་ཟེར་ན་ཡོད་པའི་དོན་དག་ལ་ང་བཏགས་ལྔ་ཟེར་ན་གྲངས་ཤིག་ང་། ས་ང་བཏགས་སྔ་ཟེར་ན་སྔ་ཏོག་ཡ་ཇུ་འོ་དོན་དག་ཁ་ནས་སྒྲ་གདངས་པོ་ཙོགས་པ་ཡིན་ནོག་དོན་དག་སོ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 ་ཡོང་ནོག་ཡ་ང་ཁོ་ར་མ་ནི་མེད་ན་ང་དང་ཁྱོད་དེ་ག་ནི་ང་ར་ད། དོན་དག་མང་པོ་རག་པ་ང་མེད་ར། མོ་མངའ་མངའ་ནི་ནམ་སང་དུ་ཡོད་པའི་དོན་དག་ནོག་དེ་ནས་ཨ་ཕ་ལ་དེ་ནས་སྒོར་100000་མངའ་ཟེར་ན་ཨ་ཕ་ལ་སྒོར་100000་ཡོད་ཟེར་ནོག་འོ་ཡ། རྒྱ་གར་ལ་རང་དབང་མངའ་ཟེར་ན་རྒྱ་གར་ལ་རང་དབང་ཡོད་ཟེར་ནོག་འོ་དེ་ང་བོ་མོ་མངའ་མངའ་ཟེར། འོ་ཡ། སྐུ་མངའ་སྐུ་ཡོད་མཁན། མཆོག་ཏུ་གཟུགས་བཟང་བ་དེ་ནི་སྐུ་གཟུགས་མ་ཆེན་མོ་ཀྱང་པདྨ་རི་ཅན། འཁྲུངས་ཞག་ན་ཡོད་ཀྱང་ནོག་སྟེང་ན་མ་དེ་ནི་སྟེང་ཁོང་ཞིང་ཉན་ནུས་མ་ནི་ཡི་ག་དང་སྤུངས་པའི་ག་ལས་པ་ཀྱང་ནོག་རིང་མོ། དེ་ནི་ཅན་ནུས་པདྨ་ནི་ཆེན་མོ་ནི་ངམ་ཧ་ཡང་དུ་ཡོན་ཏན་དེ་འདི་མོ་ཀྱང་ནོག་དེ་ནི་ཤ་མངོན་པ་མཐོན་པོ་དེ་པ། ཡིད་འཕྲོག་པོ་ཡོད་ཀྱང་ནོག་དེ་ཚེ་མུན་ཚེ་40་ཡོད་ཀྱང་ང་དང་30་མ་ནི་ཡོང་མ་ནོག་པ་ཡི། ཁོང་སངས་རྒྱས་ལ་དེ་ནས་རྟག་པ་20་གཡོ་བ་20་40་ཡོད་ཀྱང་ནོག་དེ་ཚང་མ་པ་ཚེ་མ་ནི་པ་དེ་མུ་ཏིག་རྟ་ལ་རྒྱུ་ལྟ་མཁན་ཚོ། ཁམས་སངས་ཟེར་ག་མཇལ་ལ་ཟེར་ག་ང་དང་སེམས་ཁ་ཡིད་འཕྲོག་ཟེར། འོ་ཙོགས་ཡོད་ཀྱང་ནོག་འོ་དེ་སོང་པ་རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ་ཟེར། འོ་ད་གཟུགས་མ་ཆེན་མོ་ད་གཟུགས་པོ་ལེབ་ལེབ་ཡིན་མཁན་ཙོགས། གཟུགས་པོ་སྒུར་སྒུར་ཡིན་མཁན་ཙོགས། དེ་ཙོགས་མ་ཡིན་མཁན། དེ་པདྨ་ནི་སྐུ་མཇལ་ལ་ཙམ་གྱིས་མ་ནི་ཁོ་སེམས་ལ་དད་པ་སྐྱེ་ཅེས། མཆོག་ཏུ་གཟུགས་བཟང་བ་ཡེ་ཤེས་རྒྱ་མཚོ། དེ་ནི་ཡེ་ཤེས་རྒྱ་མཚོ་ཟེར་ན་མཁྱེན་པ་པོ། ཧེ། ཇི་ལྟར་ནི་ཡེ་ཤེས་སངས་རྒྱས་ཐུགས་ཀྱི་མཁྱེན་པ་པོ་ལ་ཡེ་ཤེས་ཟེར་ནོག་ང་དང་ཅི་ག་པོ་ལ་སེམས་ཟེར་ནོག་སངས་རྒྱས་ཐུགས་ཀྱི་མཁྱེན་པ་པོ་ལ་ཡེ་ཤེས་ཟེར་ནོག་འོ་ཡ། ཡེ་ཤེས་རྒྱ་མཚོ། ཡེ་ཤེས་ལ་ད་སངས་རྒྱས་ཐུགས་ལ་མི་མཁྱེན་ཅེས་དང་མི་གཟིགས་ཅེས་མེད་པ་པ། ཡོད་པ་སང་ད་པདྨ་རྒྱ་མཚོ་ཙོགས་ནོག་རྒྱ་མཚོ་པདྨ་ཅན་ཆེན་མོ་ཟབ་ཅིང་རྒྱ་ཆེ་བ་ནོག་པ། དེ་ཙོགས་ལ་ཟབ་ཅིང་རྒྱ་ཆེ་བའི་ཆོས་ཀྱི་གནས་ལུགས་ཚང་མ་ཐུགས་རྒྱུད་ལ་མཁྱེན་པ་ན་ཡེ་ཤེས་རྒྱ་མཚོ། འོ་ཡ། གསེར་གྱི་ལྷུན་པོ་འདྲ། འོ་ཡ། ད་ལྷུན་པོ་ཟེར་ན་རི་རྒྱལ་པོ་རི་རབ་པ་ཞུ་ནོག་ཧེ། ལ་བཏགས་ལྷ་ཞུ་ལྷུན་པོ་ཟེར་ན་རི་རྒྱལ་པོ་རི་རབ་པ། བ་ལ་བཏགས་བླ་བླུན་པོ་ཟེར་ན་ཡོན་ཏན་ཅང་མི་ཤེས་མཁན། ང་དང་ཨུར་དུ་ན་བེ་ཀུབ་ཟེར་ཤེས་མེད་ན། ཨང་རེ་ཟི་ན་སི་ཊུ་པིཌ་ཟེར་ཤེས་མེད་ན། འོ་དེ་འོ་ལ། བ་ལ་བཏགས་བླུན་ན་བླུན་པོ་ཡོང་ནོག་ཡི་བོ་ལ་ལ་བཏགས་ལྷུན་པོ་ཟེར་ན་རི་རྒྱལ་པོ་རི་རབ་པའི་མིང་ཡིན་ནོག་འོ་ཡ། འོ་དེ་ལ་རི་རབ་པའི་གཟུགས་སུ་བཀོད་དེ་ནོག་ད་ཁོང་མཁྱེན་པ་པོ་རྒྱ་མཚོ་དང་དེ་ནས་གསེར་གྱི་ལྷུན་པོ་དང་དེ་ནས་གྲགས་པ་འཇིག་རྟེན་གསུམ་ན་ལམ་མེ་བ། དེ་ནས་བཅོམ་ལྡན་འདས་འཁྲུངས་ཏོག་ཟེར་ག་ན་སྐད་གྲགས་པོ་ལ་བཅོམ་ལྡན་འདས་མཛད་པ་བསྟན་བཅོས་བ་ཅང་ན། མཛད་པའི་སྐད་གྲགས་པོ། ས་འོག་ས་སྟེང་ས་བླ་ཞིག་ན་འདྲེན་ནོག་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་མེད་ན་ཚང་མ་ལ་དེ་ནས་ཁྲ་ས་ལེ་ས་ཚང་མ་ལ་མཁྱེན་ན་ནོག་ཧ་གོ་ནོག་གྲགས་པ་འཇིག་རྟེན་གསུམ་ན་ལམ་མེ་བ། ལམ་མེ་བ་ཟེར་ན་ཁྲ་ལག་ལག་ལག་ཅག་ཅི་ས་ལམ་མེ་བ་ཟེར་ནོག་ཧེ། ཉི་མའི་འོད་ཟེར་ལམ་མེ་བ་ཡིན་ནོག་ད་དང་དེ་རིང་ང་དང་མཚན་ལ་ལོག་སྤ་ལོག་འོད་ཟེར་ལམ་མེ་བ་ཡིན་ནོག་འོ་ཡ། ལམ་མེ་བ། མགོན་པོ་མཆོག་ཉིད། མགོན་པོ་ནི་འབོད་དེ་མགོན་པོ་ནི་ཧེ་ན་ཟེར་ཉང་། ཧེ་ང་དང་དེ་གང་དུ་འབྲལ་བ་མེད་པའི་མིང་བྱུང་ན་དེ་ནི་འབོད་སྒྲ་ཡིན་ཟེར་རོ། མགོན་པོ་མཆོག་ཉིད་ཟེར་ན་གོ་འཕང་མཆོག་ཐོབ་སྟེ་ནོག་གོ་འཕང་མཆོག་ནི་སྐྱོན་ཀུན་ལྡན་ཡོན་ཏན་ཀུན་དང་ལྡན་མཁན་ནི་སངས་རྒྱས་གོ་འཕང་ཐོབ་སྟེ་ནོག་འོ་ཁྱེད་རང་དེ་སྒོ་གསུམ་གུས་པས་འདུད་དེ་ཕྱག་འཚལ་ལེ། འོ་ཡ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། ད་མཚན་མཆོག་ན་ད་སངས་རྒྱས་སྐུ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དང་ལྡན་ཏེ་ཡོད་ཀྱང་ནོག་ཧེ་ད་དེ་32་ཚང་མ་ཞུས་འདུག་ན་མང་པོའི་སྒོར་ཤེས་ཡིན་ནོག་ཞུས་ད་ཞུས་ང་དང་ཉན་ཅེས་ཡིན་ནོག་འོ་ཡ། ཕྱག་ཞབས་འཁོར་ལོའི་མཚན་དང་རུས་པ་ཞབས། ཕྱག་དང་ཞབས་སོགས་དྲ་བས་སྦྲེལ་བ་དང་། ཕྱག་ནི་ཞབས་ཆ་འཇམ་ཞིང་གཞོན་ཤའི་ཕྱག་དེ་ཡི་སྐུ་ནི་མདུན་དག་མཐོ་བ་དང་། སོར་མོ་རིང་དང་སྟེང་ཡང་སྐུ་ཆེ་དྲང་། ཞབས་འབུར་མི་མངོན་སྐུ་ནི་གྱེན་དུ་ཕྱོགས། སྤྱན་པ་རི་དྭགས་ཡང་ན་ཕྱག་རིང་ཟེར། གཞོན་ཀྱང་འོ་དང་དང་ཅིག་ག་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཚང་མ་ང་དང་ མངོན་རྟོགས་རྒྱན་ཅན་ཕྱག་དཔེ་ཡོང་ཅན་དེ་གཅིག་པོ་ནི་འབྲངས་ཏེ་ཡོང་ཅན་ནི་ད་དེ་ཚང་མ་དག་སེ་ག་ཞུས་འདུག་ན་ལ་ཁ་ཅི་མི་དེ་དོན་དག་མཚན་མཆོག་ཅི་མེད་དུ་སེམས་ངོ་དེ་ཅི་ཡང་ད། ཕྱག་ཞབས་འཁོར་ལོའི་མཚན་དང་རུས་པ་ཟེར་བ་ཁ་ཅིག་ག་ཞུས་ས་ན། ཕྱག་དང་ཞབས་ཀུན་ལ་དེ་ང་དང་དེ་ནི་འཁོར་ལོ་ཁོང་རང་བྱུང་གི་འཁོར་ལོ་པད་མ་ནི། བཅས་བཅོས་མ་འཁོར་ལོའི་བྱ་བ་མཛད་ཐུབ་པ་འདི་ཚོ། ཕྱག་ཞབས་འཁོར་ལོའི་མཚན་དང་རུས་སྦལ་ཞབས། དེ་ནི་ཞབས་པོ་ང་དང་ཙོགས་ལ་རྐང་པའི་མཐིལ་པོ་མི་འཇོག་སྐོར་སྐོར་ཡོད་མེད་དེ་ཚོ་མེད་ཀྱང་རོ། ཉུམ་ཤིག་ཡོད་ཀྱང་རུས་སྦལ་གཟུགས་པོ་ཙོགས་ལ། ཨ་ཡ། དེ་ནི་ཕྱག་དང་ཞབས་དང་དེ་ཚང་མ་པ་འཇམ་པོ་ཡོད་ཀྱང་རོ། འོ་ཡ་དེ་ང་དང་མི་མཚམས་པོ་ལ་དེ་ནི་མཛོད་སྤུ་སྤུ་ཀ་པད་མ་ནི་ཤང་དང་བ་འཇིག་གི། མི་ཏྲ་གཉིས་གསུམ་གྱི་བོར་ཙ་ན་ཡང་ཁོང་སྐྱ་ཐིང་ས་ཆུང་ཙེ་ཡོད་ཙོ། འོ་ཡ་དེ་ནི་མ་ནི་དེ་ནི་སྤྱན་དང་ཤན་སྙན་དང་ད་ཚེམས་དང་དེ་ཚང་མ་ཡོན་ཏན་ཚང་མ་ཤར། འོ་ཙོ་མཚན་སུམ་ཅུ་སོ་གཉིས་དང་དཔེ་བྱད་བཟང་པོ་80་ལྡན་པའི་ཡོད་པ་སང་མཚན་མཆོག་ལྡན་པ་ཟེར་ནོ། དྲི་མེད་ཟླ་བའི་ཞལ་ཟེར་ནོ། དེ་ནི་ཞལ་གདོང་པོ་ད་པད་མ་ནི་སྟོན་ནི་དུས་སི་དེ་ནི་ཚེས་པ་15འི་ཟླ་བ་ཙོགས་དེ་ད། ཟླ་བ་སྤི་ལང་ཤར་ར་ནོ། ཡར་ལང་ཤར་ར་ནོ། དགུན་ལང་ཤར་ར་ནོ། ཡིན་ནང་སྟོན་ནི་15འི་ཟླ་བ་པོ་ཚང་མའི་སང་གསལ་པོ་དང་བདེ་མོ་ཡོང་ར་པད་མ་ནི། འོ་ཡ་སྤི་ལ་ཟླ་བ་ཡིད་ཀྱང་ནི་ནང་དཀར་པོ་རྒྱལ་ལ་མཐོང་བ་མ་ནོ། ཅི་མཐོང་བ་མ་ནོ་ཟེར་ན་སྤི་ལ་རླུང་རག་མང་པོ་ཡོང་པོ་ཐལ་བའི་བར་སྣང་ཚང་མ་ཐལ་བ་གང་སྟེ་འདུག་བ་ནོ་རྡུལ། དེའི་རྗེས་དེ་ཟླ་བ་བདེ་མོ་མཐོང་བ་མ་ནོ། ཡར་ལ་སྤྲིན་འཁོར་ཆར་པ་དང་དུས་དུས་པ་སང་ཡང་ཟླ་བ་བདེ་མོ་ཅིག་ཆ་མ་ནོ། ཡིན་ནང་ད་དེ་སྤི་ལ་ལང་ཀ་ནས་ཐལ་བ་ཚང་མ་ཡར་ལ་ཆར་པ་དང་པ་སང་ཆར་པའི་དེ་བར་སྣང་རྡུལ་ཚང་མ་རོབ་སེ་ག་ཐིམ་ཐིམ་ཆུ་ཡ་ནོ། འོ་དེ་སོང་པ་དེ་སོང་དུས་ཟླ་བ་པོ་མ་བདེ་མོ་དང་ལྷག་མོ་རང་དེ་སོང་པ་སང་རྗེ་བཙུན་སྒྲོལ་མ་བསྟོད་པའི་ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ་ཟིན་བསྟོད་པ་ཕུལ་ཏེ་མིན་ནོ་འོ་ཙོགས་ནོ། ཨ་ཡ་ཞལ་ང་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། དེ་ནས་པད་མ་ནི་ཞལ་མི་པད་མ་ནང་དང་གསེར་བཙོ་མ་སོང་། གསེར་བཙོ་མ་ན་གསེར་ཡིན་པ་ལ་དེ་ནི་སྐྱ་ཧང་ཧང་མེད་དེ་གསེར་ཡིན་པ་ལ་དེ་པ་ཡང་སྣུམ་ཚུལ་ཅི་ཞིག་མི་འདུག་བ་ལེ། འོ་དེ་གཙོ་བོ་དེ་ནི་ཁོང་ཞལ་གདོང་དུ་བདེ་མོ་ཡོད་ཀྱང་ནོ། འོ་ཡ་གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། ཡ་ཞུ་དེང་དེ་ག་པོ་རེ་ནས་ད་དེ་ག་ཡིན་གྱི་མཁྱེན་ཆོས་ད་དེ་གིན་ཅི་འདུག་གང་ཚེ་ཟེར་ན་ནམ་ཞིག་བཀའ་བསྡུས་པའི་བཀའ། གང་ཉིད་པ་ཟེར་ན་སུ་ཟེར་ནོ་མི་རང་ལ། གང་ཉིད་གཙོ་བོ་སུ་ནོ་སངས་རྒྱས་ཤཱཀྱ་ཐུབ་པ། འོ་ཡ་ཁྱོད་བལྟམས་ཚེ་ཟེར་ན་ང་འཁྲུངས་པ་ན་མཉམ་པོ། ས་ཆེན་འདི་ལ་ཟེར་ན་འཇིག་རྟེན་པའི་བཀའ། གོམ་པ་བདུན་བོར་རོ། ཤར་ལ་གོམ་པ་བདུན། ལྷོ་བ་གོམ་པ་བདུན། ནུབ་པ་གོམ་པ་བདུན། བྱང་བ་གོམ་པ་ཞབས་བདུན་བདུན་བཅས་ཏེ་བདུན་བདུན་ནི་མ་ནི་མེ་ཏོག་བདུན་བདུན་འཁྲུངས་ཏེ་ཡོང་སྐ་ནོག་པ། འོ་ཡ། གོམ་པ་བདུན་བོར་ནི། དེ་ནི་དེ་སྲིང་མོ་ནི་ང་ནི་འཇིག་རྟེན་འདི་ན་ཆོག་ཆོག་ཅེས་གསུངས། ང་པས་འཇིག་རྟེན་འདི་ག་ད་ལྟ་ས་ཚུགས་པ་སྟོན་པ་དང་ལ་མང་པོ་ཅིག་སྐྱོད་དེ་འདུག་ཡིན་ནའང་མཆོག་ཏུ་གྱུར་པ་ང་རང་ཡིན་མོལ་ཁ་ནོག་འོ་ད་དེ་ད་ཧ་སང་ཅེས་མ་ཅག་འཁྲུངས་མ་ཐག་དེ་ཚོ་ཞལ་དེ་སུ་མོལ་ཉན་ཟེར་ཉན་ཉན་མེད་ནོག་པ། ང་དང་ངུན་ཙོགས་ཤིག་ཡིན་ན་ག་ཏུ། སུ་མང་ལོ་གཅིག་གི་སྟེང་ནས་སུ་ལོ་གཅིག་གི་སྟེང་ཟླ་དྲུག་གི་སྟེང་ནས་སུ་ལོ་གཉིས་སི་སྟེང་མ་ཁ་ནས་ཨ་ཕ་ཨ་མ་ཟེར་ཉན་མོ། དེའང་ཨ་ཕའི་ཨ་མ་ནི་ཨ་ཕ་ཟེར་ཨ་མ་ཟེར་ན་ཨ་ཕ་ཨ་མ་ཡང་སྐད་མི་སྙན་པ་སྟོན་ནས་འཇགས་ཟེར་དེ་བཅོམ་ལྡན་འདས་ཙོགས་མེད་ཀྱང་རོ་དང་པོ་ནི་བ་རྒྱལ་ལྟ་གསུང་ཆོས་སོ་འོ་སོང་པ་སང་། འོ་ཡ། ཆོས་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ད་དེའི་དུས་སྐྱབས་འཁྲུངས་མ་ཐག་དེ་མི་ཡང་མཁས་པ་ཡིན་ཀམ་འདུག་དེ་དུས་མཁས་པ་ཞིག་དེ་འདུག་དེ་ལྟེ་བ་ལ་ངས་སྒོ་གསུམ་གུས་པས་དུ་ནས་ཕྱག་འཚལ་ལེ། འོ་ཡ། དེ་ནས་རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ་འོ་ད་སྐུ་བོ་པད་མ་ནི་དྲི་མ་མེད་དེ་པད་རྣམ་པར་དག་པ་ཧེ། འོ་ཡ། དཔེར་ན་སྟོན་ཀའི་དུས་ཚོད་ཟླ་བ་བོ་རྣམ་པར་དག་པ་འདུག་པ་མིན་ན་སྐད་ཀྱི་བདེ་མོ་སྐྱ་ཐིང་ཐིང་འདུག་འོ་ཙོགས་ལ། འོ་ཡ། རྣམ་དག་སྐུ་མངའ་སྐུ་མངའ་དེ་ནི་སྐུ་ཡོད་པ་སྐུ་གཟུགས་པོ་ཡོད་པ། མཆོག་ཏུ་གཟུགས་བཟང་བ་དེ་ནི་སྐུ་གཟུགས་མ་དང་ཙོགས་ལེབ་ལེབ་དང་། དེ་ནས་སྒུར་སྒུར་དང་། དེ་ནས་ཀྱོག་ཀྱོག་དང་། དེ་ནས་དེ་ཙོགས་མིན་གྱི་བད་ཁ་ན་ཁམས་སངས་ཅེས་མ་ཨོ་ཟིག་དེ། མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འོ་ད་མཁྱེན་པ་པོ་རྒྱ་མཚོ་ཙོགས་ལ། ད་སེ་ན་བཅོམ་ལྡན་འདས་ལ་མི་མཁྱེན་ཅིང་མི་གཟིགས་ཤིང་མི་སྐྲག་པ་དེ་སོང་པ་ཡེ་ཤེས་རྒྱ་མཚོ། འོ་ཡ་དེ་བའང་གསེར་གྱི་ལྷུན་པོ་འདྲ། འོ་ད་དེ་ག་ནི་མ་སྐུ་གཟུགས་པོ། དེ་ནས་གསེར་རི་རྒྱལ་པོ་རི་རབ་ཙོགས། ལྷུན་པོ་བ་ཐུག་ཟ་དེ། བ་ལ་ད་ལ་ལྷུན་པོ་ཟེར་ན་ཅང་མི་ཤེས་མཁན། མུར་བེབ་ཀུབ། འོ་ཡ་ད་བ་ལ་ཧ་ལ་ད་ལྷུན་ན་ལྷུན་པོ་ཟེར་ན་རི་རྒྱལ་པོ་དཀར་ཡོད་ན། འོ་ཡ་ལྷུན་པོ། གསེར་གྱི་ལྷུན་པོ་དང་ཙོགས་འདུག་གྲགས་པ་འཇིག་རྟེན་གསུམ་ན་ལང་ངེ་འོ་བཅོམ་ལྡན་འདས་ཟེར་མཁན་མཚན་སྙན་གྲགས་པོ། དེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་གསུམ་ལ་ཁྱབ་སྟེ་འདུག་ལམ་མེ་བ་ཟེར་ན་དཔེར་ན་ད་སང་ང་དང་དེ་ནས་ཏཱ་ལའི་བླ་མ་ཞུ་ནས་མཚན་པོ་ དེ་ནས་ཤར་ཕྱོགས་ཡིན་འགྲོ་ནུབ་ཕྱོགས་ཡིན་འགྲོ་བྱང་ཕྱོགས་ཡིན་འགྲོ་ལྷོ་ཕྱོགས་ཡིན་འགྲོ་འཇིག་རྟེན་ཕྱོགས་ཚང་མ་ལ་ཁྱབ་སྟེ་ནོག་པ། ཏཱ་ལའི་བླ་མ་ན་སུ་བ་མི་ཤེས། ཤེས་དགོས་ཤེས་དགོས་ཤེས་ས་མི་ནུས་པ། འོ་ཡ་ད་བསྟན་འཛིན་དབང་པོ་ཟེར་ན་སུས་ཤེས་ས་ནོག་སུ་ཨ་ཕ་མ་ཤེས་ས་ནོག་དེ་ངན་ཀྲུང་གོ་ཅེས་ཤེས་ན་ཤེས་མི་ཤེས་ས་མི་ནོག་པ། བསོད་ནམས་རྡོ་རྗེ་ཟེར་ན་སུས་ཤེས་ས་ནོག་ཁོ་རང་ནང་མི་ཚང་ཀ་ཤེས་ས་ནོག་དེ་ནས་དེ་ཁྱིམ་མཚེས་པའི་ཡུལ་པ་ཁ་ཅིག་ཡང་ཤེས་ས་མི་ནོག་པ། ཅེས་ཟེར་འོ་ཡ་སངས་རྒྱས་བཅོམ་ལྡན་འདས་དེ་ཙམ་མེད་ཀྱང་ནོག་པ། ས་འོག་ས་སྟེང་ས་རེ་ཅི་ཡ་ཚང་མ་ལ། དེ་ནས་གཞན་དེ་ཚང་མ་ལ་དེ་བཅོམ་ལྡན་འདས་ལ་ཤཱཀྱའི་རྒྱལ་པོ་ཟེར་ཚ་དེ་ཁྱབ་སྟེ་ཡོད་ཀྱང་ནོག་འོ་ཡ་ལམ་མེ་བ། འོ་ཡ་གྲགས་པ་འཇིག་རྟེན་གསུམ་ལམ་མེ་བ་ཁྲ་ལག་ལག་ཟེར་ཡོད་ཀྱང་། མགོན་པོ་ཟེར་འབོད་དེ་མགོན་པོ་ཟེར་ན་ཟེར། མཆོག་ཉིད་མཆོག་ཉིད་གོ་འཕང་མཆོག་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་མཁན་ནི་སངས་རྒྱས་གོ་འཕང་ཉེ་རང་ཐོབ་སྟེ་འདུག་འོ་དེ་ཁྱོད་ལ་ཕྱག་འཚལ་ལོ་ཟེར་ན་ད། ཁྱོད་ཟེར་ཟེར་ནི་ཆེ་ཚགས་མ་བཏང་ཡང་བ་ལ། ངོ་ནས་བྱས་ན་ཆེ་ཚགས་བྱོས་པའི་ཉེ་རང་ཕྱག་འཚལ་ལོ་ཟེར་རོ་སོ་མོ་ས། དུས་ཅི་ནོག་ངས་རྒྱུས་ཤོད་ཡ། རྒྱུས་མེད་ཁྲོད་ངས་ཉེ་ཞག་ཧ་དུ་བཅད་ཟིན། ཁྱོད་ཟེར་ཟེར་ནི་མ་ཉིན་ཉི་མའི་དོན་དག་ཡིན་ནོག་ཧེ། དེ་ཁྱེད་ཟེར་ཟེར་ཉིན་ཉི་མ་རྒྱུ་རེ་མ་ཚ་པིག་ཞིག་ག་ན་ཆེ་ཚགས་བྱོས་ན་རིང་ངེ་ཆགས། ཉེ་རང་དོན་ཟེར་ན། དེ་ན་ཙ་པིག་ཞིག་བརྩེ་བ་བོ་ཉུང་བ་ཙོགས་ཤིག་ཡོང་བ་རོ། ཁྱེད་རང་བཟོ་ཟེར་ན། པད་མ་ནས་ཅེས་པད་མ་པད་ད་བཟོ་ཟེར། ཁྱེད་རང་བཟོ་ཁྱེད་རང་འཐུང་ཟེར་ན་ངས་མ་ད་པད་མ་ནས་ལོ་ག་ས་གཅིག་པ། དེ་ནས་པད་མ་ནས་ངས་སྐད་འདྲ་འདྲ་མཉམ་མཉམ་ཡིན་མཁན། དེ་ནས་དེ་ཙོགས་ཤིག་ན་ཁྱེད་རང་ང་རང་ཟེར་ནོག་པ། དེ་མ་ཉེ་མོ་དེ་དོན་དག་ནོག་འོ་ཡ་ཁྱེད་རང་ཟེར་ན་ངས་ཉེ་མོ་མེད་ཟེར་བའི་ཐག་རིང་ཙོགས་རྒྱུ་རེད་ནོག་འོ་སོང་པ་སང་ང་དང་དེ་ནས། བླ་མ་མཆོད་པའི་ནང་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་དཔའ་བོ་མཁའ་འགྲོ་དེ་མོ་དེ་མི་འདུག་བ། ང་ཚོ་ཡི་གུ་ཁམས་པ་ཞིག་སོགས་སོགས་པ་ཚོར་རག་པ་མེད་ར། ཁྱོད་སངས་རྒྱས་དང་དེ་ཚང་མ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ཉན་པོ་ངོ་ནས་བྱས་ན་ཉེ་རང་ནི་བླ་མ་ཉེ་རང་ནི་ཡི་དམ་ཉེ་རང་ནི་དཔའ་བོ་ཟེར་བ་ཟེར་བ། འོ་དེ་ཙོགས་ལ་ངོ་ད་འོ་ད་ཁྱོད་ཁྱོད་ཟེར་ཉན་པོ་དེ་པད་མ་ནས་ཟེར་བ་ཆེན་མོ་ཟེར་ན་ཁྱོད་ཆེ་ཐག་ཆོད་མ་རོ། ཁྱོད་མི་ནས་ཟུ་ཁ་གྲངས་ཟེར་འོ་ད། དཀོན་མཆོག་དང་དེ་ནས་བ་དང་འོ་དེ་ཉིན་ཉེ་མོ་ཡོད་ས་བ་དུ་ལ་ཁྱོད་ཟེར་བ་སོང་། འོ་དེ་ཙོགས་ལ་འོ་ཡ། ཐམས་ཅད་ཅེས་དུ་མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ་ཟེར་ད་པ་ཉིན་ཉེ་མོ་ས་ཡོད་པའི་ད་ཅི་ག་སྟན་དེ་ནོ་དང་ཚུལ་བོ། འོ་ཡ་མཚན་མཆོག་ལྷ་པ་དྲི་མེད་ཟླ་བའི་ཞལ། འོ་ཡ་མཚན་མཆོག་དང་བ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80། འོ་དེ་འོ་ཉེ་རང་འདུག་ཟེར་དེ་ཞལ་གདོང་པོ་ད་པད་མ་ནི། སྐྱོན་མེད་ཀྱང་ད་དྲི་མ་དེ་ག་མོ་ཁ་ཅེ་དགོས་ནོ་ཧེ། བཞག་ན་ངས་ཞུ་ཞུ་ཞིང་ཞེས་ཐུགས་ལ་ཡོད་དམ་མེད་ཅི་ཞིག་དྲི་མ་ཟེར་ནས་ཅིག་ད་ང་དང་། དྲི་ལན་མ་ཧྲུ་བ་བོར་ན་དྲི་ལན་གང་ཅི་ཆགས་ཙམ། དྲི་མ་ཆགས་ཙམ་མེད་ཆགས་ཙམ་མ་ན། ཡང་དྲི་མ་ཟེར་ན་སྤོས་དང་དེ་ནས་ཙན་དན་ནང་དེ་ནི་ཅི་ཡང་ནོ། དྲི་མ་ཡང་རང་ཡང་མ་ནོ། ཡང་དྲི་མ་ཟེར་ན་སྐྱོན་ལ་ཟེར་ནོ། ཧེ། དྲི་མ་ཟེར་ན་སྐྱོན་ལ་ཟེར་ནོ། དཔེར་ན་མར་ཡོད་ན་མར་སྔོན་པོ་སེར་པོ་སོང་དུས་ན་དེ་བ་དེ་ནི་མར་སྐྱོན་ཡོད། འོ་དེ་བ་དྲི་མ་ཟེར་ནོ། འོ་དེ་ཡང་ང་དང་སེམས་ཟེར་ན་དུ་ཆ་ཞེ་སྡང་ཙོགས་དེ་ཙོགས་དེ་བའང་ཡང་དྲི་མ་ཟེར་ནོ། འོ་ཡ་ད་ཡི་གེ་ནི་དྲི་མེད་ཟླ་བའི་ཞལ་ད་སེ་གེ་དྲི་མ་ལ་དེ་མ་དང་གྲགས་པ་ཙོགས་དེ་ཙོགས་མེད་མཁན། དཔེར་ན་མ་ནི་བྱུང་བའི་ཞལ་ཟླ་བ་ཙོགས་ལ་ཞལ་གདོང་སྐྱ་ཐིང་ངེ་བཞུགས་ཏེ་འདུག་ཟེར་ནོ། དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། འོ་ད་གསེར་ནི་གསེར་བཙོ་མ་དང་གསེར་ཁོ་ཐབས་ཤག་མ་ཡིན་གྱི་གསེར་བཙོ་མ་ཟེར་ག་མ་གསེར་ཡིན་པ་ལ་ཡང་དེ་པ་དེའང་སྣུམ་ཚུལ་ཚུལ་སྨུག་སིམ་སིམ་དེ་མིང་ཆེན་མོ་ཞིག་ཡོང་བ་ནོ། འོ་དེ་ཙོགས་སེ་བཅོམ་ལྡན་འདས་སི་ཞལ་ལ་བོད་ཀྱི་ནོ། འོ་དེ་བོ་ལ་ཕྱག་འཚལ་ལོ། ཨ་ཡ་དེ་དེ་གི་དེ་གི་བོར་སལ། ཐུགས་རྗེ་ཆེ། དེ་འདི་མོ་ད་དེ་ཐུགས་ལ་བོར་མཛད། དེ་ནས་ང་དང་མི་ཚེ་བོ་དོན་ལྡན་འགྱུར་ཤེས་ཡིན་ནོ།